ཆ། གི་གཉིས་པོ་སྤྱི་དང་གཟུགས་པོ་དྲང་པོ་ཨ་ནི་རྣམ་སྣང་ཆོས་བདུན་ཡོད་མཁན་དེ་དང་ཨོ་ནི་དེ་པོ་ཨ་ལི་ག་ཨ་ནི་ལ་ཨུ་ཉུ་ག་ཕན་ད་ཐོགས་པའི་ཨུ་ཉུ་གི་ཧ་ཡང་ཨུ་ཉུ་མན་ངག་གི་ལ་མན་ངག་ནི་ལས་པ་གི་སེ་ལེ་མི་ཉོམ་མར་སྲིད་སྤྱོད་པའི་ལམ་ཉིད་ལ་ནི་ནུ་ག་དཀྲོག་པའི་མི་དུ་མཁན་ཆ་མེད། ཨུ་ཉུ་ཁེ་པོ་རོགས་སྟེང་ག་མན་ངག་གི་ལ་མེད། ཨོ་ཧེ་དཀྲོག་པའི་དང་ཨོ་ཧེ་ཧང་རང་མ་འགེ་བ་ཡ་སི་ཨོ་དོ་ན་ཨ་ཉེ་ཁྱོད་ཉིད་ལ་ནུ་གི་སི་མ་ཆོད་པ་མེད། རོ་དཀྲོག་ཉི་ཐུར་ཨ་ལེ་ཁེ་ལེ་མེད། འུ་ཉུ་པུས་ཀན་མན་ངག་གི་ལ་འོ་ད་གཟུགས་པོ་ཁེ་པོ་དྲང་པོ་ཨ་ཉི་ཆོ་ལེ་བ་མན་ངག་གི་ལ། ཨོ་ཐུ་མ་གཏོགས་གཟུགས་པོ་དྲང་པོ་མ་ཆོ་ཉིད་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཨ་ཉི་མ་གསུངས་མེད་མ་ཆ་ན། ཨོ་ཧེ་གི་ཉིད་ད་ཨའི་གཟུགས་པོ་ཁ་ར་ཁོ་རོ་བ་ཉི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མ་བ་རི་ལེ་མེད། འུ་ཉུ་ནང་གི་གད་པུབ་དང་འུ་ཉུ་བ་ད་ཉི་གཟུགས་དྲང་པོ་ཨ་ཉི་ཆོ་ལེ་མར་བ་མེད། ཨ་ཏེན་བོད་དང་འབྲུག་དང་འུ་ཉུ་བབ་ཀ་ལུང་པ་གི་ལུགས་སྲོལ་ཤུགས་ཆེ་ལུ་ཆ་ལུང་པ་གི་ལུགས་སྲོལ་ཁེ་པོ། ཧ་གོ་མ་ཨ་ཏེན་ལུང་པ་གི་ལུགས་སྲོལ་ཁེ་པོ། ཉི་ཨོ་ཧེ་ཨོ་མོ་ཇི་ཅོ་ཉི་ཡིག་ཆ་ན་ཨོ་ཐུ་ཁེ་པོ་ཇི་མ་སེ་ལ་ཁུང་ལུང་མན་ཆ་ན་ཇང་ཏེང་ག་ཆ་སི་གི་ལ་ཇི་ཨོ་ཧེ་ཨ་ཉི་བོད་པ་གང་ག་ཨ་ཡ་ཨའི་འབྲུག་པ་དང་བོད་པ་དང་ཨོ་ཉི་བབ་ཆོ་བླ་མ་བབ་ཨ་ཧེ་ཨ་ཉི་བཞུགས་པ་ཆོ་ཉི་ལ་བླ་མ་ཛ་ཡི་སྐུ་པྲུས་ཀན་ཨ་ཉི་བཞུགས་ལ་ན་ཨ་ཉི་རྣམ་སེམས་ཤོ་ནམ་ཕིན་ལ་ན་བླ་མ་ཛ་ཡི་བ་བླ་མ་ཨོ་ཧེ་ཨ་ཉི་བཞུགས་ལ་ན་ཨ་ཉི་དཔེ་མེད་སོང་བབ། ཉི་བླ་མ་ཨའི་ལ་པ་ལང་ཐུང་ཀ་ཨོ་ཧེ་ཨ་ཉི་ཆོ་ཉི་ལ་ཨ་རོ་ཡིབ་ཆོ་བ་ལ་ཡིག་པེ་མེ་མ་ཡིན་མོ། ཉི་རོགས་ཏེ་འབར་མ་དང་སི་རི་ལང་ཀ་དང་ཨོ་ཧེང་ཀ་དེ་ལ་གང་ཀ་སངས་རྒྱས་སྐུ་མྱ་ངན་ལས་འདས་པ་མང་གི་ན་སྤྱི་དང་སངས་རྒྱས་གཟིམ་མ་ཀ་སྐུ་འདྲ་བུ་མང་པོ་ལ། ཨ་ལྷ་ཁང་ནང་གི་སྐུ་འདྲ་སངས་རྒྱས་ཨོ་ཧེ་བཞུགས་ཆོག་མཁན་ཨོ་ཧེ་བཞུགས་མཁན་ཨོ་ཧེ་བཞུགས་མཁན་དེ་ཆོ་བ་མ་གཏོགས་གཟིམ་ཉི་བཞུགས་མཁན་མན་ཆ། རོ། བདེན་པ་རང་ཨ་ཉི་ལ་ཨོ་ཧེ་ཨ་ཉི་གདོང་ད་ཡིབ་ཉི་སྒོམ་ཕི་ཉི་བ་འགྲིག་པ་ག་ཆ་ཞིག་གི་ལ་ན་ཨོ་ཉི་འགྲིག་པ་ག་ཆ་ཞིག་གི་ལ་ན་འོ་ཉི་ནའི་པ་ག་ས་ལེ་ཁེ་ལེ་སྔོན་འགྲོ་ཁེ་པོ།